golden age of America is coming. ཨ་རིའི་རྫོགས་ལྡན་གྱི་དུས་རབས་དེ་སླེབས་འགོ་ཚུགས་སོང་། ད་ལོ་ཡི་སྲིད་འཛིན་དང་པོ་གི་མཛད་སྒོ་དེ་ཕྱོགས་མང་པོ་ཡི་ཐད་ནས་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཆགས་ཡོད་པ་རེད། གནམ་གཤིས་གྲང་མོ་ཞེ་དྲག་འདུག I can't. གྲང་ཤུགས་དེ་ཀླད་ཀོར་འོག་གི་དུག་སྦྲང་14་ལ་སླེབས་ཡོད་ཙང་དང་པོ་མཛད་སྒོ་དེ་གྲོས་ཚོགས་ཐོག་ཁང་གི་ནང་ལོགས་ལ་འཚོགས་དགོས་བྱུང་ཡོད་པ་རེད། དེ་ལ་མི་600་ཤོང་གི་རེད། གཞན་མི་སྟོང་ཚོ་མང་པོ་ཕྱི་ལོགས་ཀྱི་སྤང་ཐང་ཐོག་ལ་ལངས་ནས་བསྡད་ཤག་དེ་ནས་ཁ་པར་ནང་ནས་དང་པོ་མཛད་སྒོ་དང་གཞུང་བརྗེ་པོ་རྒྱག་པར་གཟིགས་ཐུབ་ཀྱི་ཡོད་རེད། I think not being in the minority. ངས་བྱས་ན་སྲིད་དོན་གྱི་ཐོག་ནས་མི་ཉུང་ཤས་ཀྱི་བསམ་ཚུལ་ཙམ་མ་ཡིན་པར་དོན་དག་གལ་གནད་ཅན་མང་པོ་ཞིག་སླར་གསོ་བྱ་ཐུབ་ཀྱི་ཡོད་པ་དེ་ཡག་པོ་ཞེ་དྲག་རེད། Say, yes, we're bringing back things that make sense. ཊིམ་ཝ་སན་ལགས་ཀྱིས་སྲིད་འཛིན་གཞོན་པ་སྐུ་ཞབས་ཇེ་ཌི་ཝན་སི་མཆོག་གི་མ་འོངས་པའི་སྐོར་ལ་ཐུགས་སྣང་གནང་བཞིན་པ་རེད། Everything I've read and ངས་རྒྱུས་ལོན་བྱས་པ་དང་སོ་སོ་ཡི་སེམས་ནང་ལ་ཡིད་ཆེས་བརྟན་པོ་ཡོད་པ་གཞིར་བཞག་བྱས་ན་ལོ་ངོ་བཞི་ཡི་རྗེས་ལ་ཁོང་ང་ཚོ་ཡི་སྲིད་འཛིན་རྗེས་མ་དེ་ཆགས་ཀྱི་རེད་བསམ་གྱི་འདུག He'll be our next president. ཨན་ཌྲུ་ཌེན་ཝེན་ལགས་ཀྱིས་མི་ཚེ་གང་པོ་ཡི་རིང་ལ་སྲིད་དོན་ཚོགས་པ་རིས་མེད་ཡིན་ཡང་། ད་ལན་ཁོང་གིས་འདི་ལ་ནང་མི་གང་ཚང་ཁྲིད་ཡོང་ཡོད་པ་རེད། I voted both sides of the aisle. ངས་སྲིད་དོན་ཚོགས་པ་གཉིས་ཀ་ལ་འོས་ཤོག་བླུགས་མྱོང་། རང་དབང་རིང་ལུགས་པ་ཚོ་ལ་ཡང་འོས་ཤོག་བླུགས་པ་ཡིན། ཡིན་ནའི་ཊྲམ་ཕུ་ཡིས་གསུངས་པའི་སྲིད་བྱུས་དང་དགོངས་གཞི་མང་པོ་ཞིག་གིས་ང་ཚོ་ནང་མི་གང་ག་ལོག་ལ་སེམས་འགུལ་ཐེབས་བྱུང་། ད་ལྟ་སོ་སོ་ཡི་ནང་མི་མཉམ་དུ་དེ་དོན་སྐད་ཆ་བཤད་པའི་དུས་ཚོད་ཡག་ཤོས་དེ་རེད་བསམ་གྱི་འདུག You know, as a family. It's a good time for us to start having discussions. ངས་སོ་སོ་ཡི་བསམ་བློ་ལྟ་བ་དེ་ཕྲུ་གུ་ཚོ་ལ་བཙན་འགེལ་བྱ་སྙིང་བྲོ་གི་མི་འདུག་སྟེ། ཡིན་ནའི་ངས་ཁོང་ཚོ་ལ་དོན་དག་འགའ་ཤས་ཐད་ལ་ལངས་ཕྱོགས་ཏོག་ཙམ་སྲོག་འཛིན་རིང་ལུགས་པ་ཡིན་དགོས་པ་དང་། ཡང་ཁ་ཤས་ཐད་ལ་གུ་ཡངས་རིང་ལུགས་པ་ཡིན་དགོས་པ་དེ་ངོ་སྤྲོད་ཞུ་སྙིང་འདོད་བྱུང་། Maybe more conservative on this aspect, or why I feel more liberal on that aspect. གནམ་གཤིས་ཀྱི་རྐྱེན་བྱས་ནས་ལུ་ཨི་སི་ཨ་ན་ནས་ཡིན་པའི་གཞས་པ་ཁོང་ཚོས་རྔམ་སྟོན་ཁྲོམ་སྐོར་ནང་ལ་ཞུགས་ཐབས་མེད་པར་བརྟེན། ད་ལྟ་ཁོང་ཚོ་རྒྱལ་སའི་ནང་ལོགས་གང་ས་ལ་འཁྲབ་སྟོན་གནང་ག་ཕེབས་ཀྱི་ཡོད་རེད། རེས་གཟའ་པ་སངས་ཉིན་གྱི་གནམ་གཤིས་དང་འབྲེལ་བའི་ཐག་གཅོད་དེའི་ནང་ལ་འགྱུར་བ་མ་ཕྱིན་པ་གཅིག་རང་ཡོད་པ་དེ་བདེ་འཇགས་སྲུང་སྐྱོབ་རེད་ཤག་ཝ་ཤིང་ཊོན་ཁུལ་དུ་བདེ་འཇགས་ལྟ་མཁན་མི་ཁྲི་གཉིས་དང་སྟོང་ཚོ་ལྔ་ཡོད་པ་དང་། ལྕགས་དྲ་རིང་ཐུང་སྤྱི་ལེ་48་བསྐོར་ཡོད་འདུག་རྒྱབ་སྐྱོར་བ་མི་ཁྲི་གཉིས་ལྷག་ཙམ་ཞིག་གིས་སྲིད་འཛིན་ཌོ་ནལ་ཊྲམ་ཕུ་ཡི་གཏམ་བཤད་གནང་ས་ཡི་ཐང་ཆེན་ནང་ལ་འཛུལ་ས་དེ་ལ་བང་བསྒྲིགས་ནས། སྦ་ཁུག་དང་རྡོ་ཆས་གང་ཡོད་བརྟག་དཔྱད་གནང་ས་ཡི་ཕྱི་ལོགས་སུ་བཞག་དགོས་ཀྱི་ཡོད་པ་རེད། It doesn't matter, you know. དེ་ལ་གནད་དོན་ག་གེ་མི་འདུག་ཊྲམ་ཕུ་སྲིད་འཛིན་ཆགས་པ་ཡིན་ཙང་གང་ཅི་ཡི་ཐད་ལ་ཡག་པོ་ཆགས་འགྲོ་གི་རེད། Everything's all right. I, Donald John Trump, do solemnly swear. ད་ལན་གྱི་དམ་འབུལ་མཛད་སྒོ་དེ་ནི་ལོ་ངོ་40་ཐམ་པའི་རིང་ལ་ཁང་པའི་ནང་ལོགས་ནས་ཚུགས་པ་དང་པོ་ཡིན་པ་དང་གཅིག་སྲིད་འཛིན་ཞིག་གིས་ལས་དུས་དང་པོ་ཡི་རྗེས་སུ་བར་མཚམས་བཞག་ནས་སླར་ཡང་སྲིད་འཛིན་ལ་ཕེབས་པ་དང་གཉིས། ཁོང་ད་ལྟ་དགུང་ལོ་78་ལ་ཕེབས་ཡོད་པས་ཨ་རི་ཡི་སྲིད་འཛིན་ནང་ནས་དགུང་ལོ་བགྲེས་ཤོས་ཡིན་པ་དང་གསུམ། དམ་འབུལ་སྐབས་སུ་བདེ་འཇགས་ལྟ་སྲུང་ནན་ཤོས་ཡིན་པ་བཞི་བཅས་ནི་དམ་འབུལ་མཛད་སྒོ་ཡི་ལོ་རྒྱུས་ཟིན་ཐོ་བཀོད་ཡོད་པ་རེད། གོང་ཞུས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁ་རོ་ལིན་ཕུ་རེ་སུ་ཏི་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།